ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་དྲ་གྲོགས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། རྣམ་པ་ལྷན་རྒྱས་ཚོ་ཚང་མ་བདེ་པོ་ཡིན་ཤག་རེད། ང་བདེ་པོ་ཡིན་རོ། ད་ད་རིང་ངེད་ཀྱི་བརྙན་ཐུང་འདི་ཁྱེད་རང་ཚོ་མགོ་ཚོས་རེད་བསམ་གྱི་འདུག་རོ། ངེད་ཀྱི་བརྙན་ཐུང་འདི་ཁྱེད་རང་ངེད་ཀྱི་དེ་གང་གི་པར་དེ་རོ། ཐམ་ནེལ་ལ་ལྟ་ནས་མགོ་ཚོས་རེད་བསམ་གྱི་འདུག་རོ། གལ་སྲིད་མགོ་ཚོས་མེད་པ་ཡིན་ན་ཁྱེད་རང་ཚོ་ངེད་ཀྱི་བརྙན་ཐུང་འདི་མགོ་ནས་མཇུག་བར་ལྟ་རོགས་གནང་། ད་རིང་དཔེ་མི་སྲིད་གལ་ཆེ་བོ་ཡིན་རོ། གང་མང་མང་ཁྱབ་སྤེལ་གནང་རོགས་གནང་། ད་ད་རིང་ངའི་བརྙན་ཐུང་འདི་ག་ཆགས་ཀྱི་འདུག་ལབ་ན། ད་དང་པོ་ཨ་ནི་རྒྱ་གར་གྱི་རེད་བ། ད་དགོང་དག་མཚན་ལ་ཨ་ནི་པ་ཀི་སི་ཐན་གྱི་ས་ཆ་མང་པོ་ཅིག་ལ་རེད་བ་ཨེ་ཊེག་བྱས་ཡོད་རེད་བ། ད་ད་རིང་ཨ་ནི་སྤྱི་ཟླ་5་པ་གི་ཚེས་7་དགོང་དག་ཆུ་ཚོད་6་དང་58་ཙམ་ལ་རེད་བ། ཨ་ནི་སའི་རན་སྐད་རྒྱག་རེད་བ། ཏོང་ལ་སྐད་རྒྱག་རེད། ཨ་ནི་ཆུ་ཚོད་7་པ་བར་རེད་བ། དེ་རྒྱ་གར་རྒྱལ་ཡོངས་ནང་ལ་རེད་བ། ཨ་ནི་དེ་མོག་ཌྲིལ་པེག་ཊིས་བྱས་རེད་བ། མོག་ཌྲིལ་ཊེསི་བྱས། ད་དེ་ད་གལ་སྲིད་དུ་གནམ་དམག་རུ་སླེབས་པ་བྱས་ན་དུ་ཧ་ཝའི་ཁ་ཐ་ར་ལབ་ཀྱི་འདུག་གནམ་ནས་གནམ་དམག་སླེབས་པ་ཡིན་ན་དུ་འདི་ཨེ་ལར་ཊི་བྱེད་དུས་མ་ལ་ར། ཨ་ནི་འདི་ཞིག་ལ་ཆུ་ཚོད་7་པ་ལ་ཨ་ནི་རྒྱ་གར་རྒྱལ་ཡོངས་གང་ཚང་ལའིཊ་ཨོཕ་བྱས་ཤག་ར་བ། འདི་ཁྱེད་རང་ཚོ་ར་མགོ་ཚོས་རེད་བསམ་གྱི་འདུག་ར་བ། ད་རིང་དགོང་དག་ཨ་ནི་ཁྱེད་རང་ཚོ་ནང་ལ་ར་བ་ལའིཊ་པུ་ར་ཨོཕ་བྱེད་ཀྱི་ར་བ། མཉམ་དུ་ར་བ་ཨ་ནི་ཁྱེད་རང་ཚོ་གི་མོ་ཊར་ཡར་མར་མུ་མེན་ཊི་ལ་མོ་ཊར་ལའིཊ་སྤར་ཡ་འགྲོ་དང་ར་བ། ཨ་ནི་ནང་ལ་ཡང་གློག་ཤེས་སུ་ལ་འདྲ་སོ་སོ་གི་ཨིན་ཝར་ཊར་ཡུས་བྱས་ནས་གློག་བཏང་ཡ་འགྲོ་དང་ར་བ། ཨ་ནི་ཇེ་ནེ་རེ་ཊར་བཏང་ནས་ལའིཊ་ཡུས་བྱས་དེ་ཚོ་འདི་འདྲས་མ་བྱེད་ལ་ཡིན་ར་བ། ད་རིང་འདི་དཔེ་མི་སྲིད་གལ་ཆེ་བོ་རེད་ཤག་ག་ལབ་ན་ད་པ་ཀི་སི་ཐན་གྱི་ར་བ་ལའིཊ་ཡོད་ག་ཞིག་ན་ར་ཁོང་ཚོ་གི་སེ་ཊ་ལའིཊ་གི་བརྒྱུད་ནས་ར་བ། ཨ་ནི་མཚན་ནག་ལ་ར་བ་ང་ཚོ་གི་ཁ་ས་ཆ་དེ་འདྲས་ལ་ར་ཨེ་ཊེག་བྱས་ཀྱི་དཔེ་མི་སྲིད་ཀྱི་ཉེན་ཁ་ཚ་བོ་འདུག་ར་བ། ཨ་ནི་འདི་མཉམ་དུ་ཚང་མ་ལ་པེག་ཊིས་བྱས་ཤག་ར། ཨ་ནི་ཚང་མ་ལ་ཡང་ཨེ་ལར་ཊི་བྱེད་དུས་ར་ཙང་ལན་སྐད་རྒྱག་ནས་ར་བ་ལའིཊ་ཨོཕ་བྱེད་དུས་ར་ཞེད་སྣང་མ་བྱེད་ཤག་ར་བ། ཨ་ནི་འདི་ཚང་མ་ལ་པེག་ཊིས་བྱས་ཤག་ར། མོག་ཌྲིལ་པེག་ཊིས་ར་བ། ཊེསི་ད་ཚང་མ་ལོ་ལ་ར་པེག་ཊིས་བྱེད་དགོས་ར་བ། ད་གལ་སྲིད་དོ་དགྲ་གི་ར་བ་ཨ་ནི་གནམ་གྱི་དམག་སླེབས་པ་བྱས་ན་ར་བ་ཕའི་ཊར་ནས་ཅིག་གཞུ་ཡ་འགྲོ་དང་ར་བ། ཨ་ནི་ནུ་ཀི་ལེར་འགྲོ་གཞུ་ཡ་འགྲོ་དང་ད་འདི་འདྲ་བྱུང་སོང་ན་ར་བ། ཨ་ནི་འདི་དུས་སོ་སོ་ག་འདྲས་སེབ་ཊི་བྱས་ཡིན་པ་ར་བ། འདི་སོ་སོ་ནང་མི་འདི་ཚོ་ཚང་མ་ག་འདྲས་སེབ་ཊི་བྱས་ཡིན་པ་འདི་སོ་སོ་ལ་སྦྱོང་བརྡར་སྤྲད་ཡ་ཆེད་དུ་རེད་ཤག་ར་བ། ཨ་ནི་ཚང་མ་ཞེད་སྣང་མ་བྱེད་བྱས། ཨ་ནི་ཆུ་ཚོད་7་པ་ནས་ལའིཊ་འདི་ཚོ་ཨོཕ་བྱེད་ར་བ། ཨ་ནི་སོ་ཡང་གང་བྱུང་མ་བྱུང་འདི་འདྲའི་འོད་འདི་འདྲ་ཡོད་པ་བྱས་ང་ཚོ་གི་ཁ་ལོ་ཀེ་ཤན་འདི་འདྲ་ལ་ཨེ་ཊེག་བྱེད་ཀྱི་དཔེ་མི་སྲིད་ཉེན་ཁ་ཚ་བོ་འདུག་ར་བ། འདི་ཁྱེད་རང་ཚོ་ལ་མེ་སེ་ཇི་ཡིན། མཉམ་དུ་ད་འདི་ངས་ཀྱི་ད་ལྟ་དགོང་དག་ཆུ་ཚོད་6་དང་58 59་ལ་འདི་འདྲའི་རྒྱ་གར་རྒྱལ་ཡོངས་ནང་ལ་སྐད་རྒྱག་གི་ཙང་ལ་ནི་སའི་རན་སྐད་རྒྱག་དུས་ར་བ། ཨ་ནི་མཉམ་དུ་ཚང་མ་ལའིཊ་ཨོཕ་བྱས་རེད་ཤག་ར། ཨ་ནི་ཡང་མ་མུ་མེན་ཊི་འདི་ཚོ་མེད་པ་བྱས་གློག་འདི་ཚོ་གསལ་རེད་ཤག་ར། དཔེ་མི་སྲིད་གལ་ཆེ་བོ་རེད་ཤག་ཨ་ནི་གལ་སྲིད་ཡང་ཁྱེད་རང་གི་ནང་ལ་གློག་སྤར་འདི་འདྲ་བྱས་ན་ར་འདི་ལོ་ཀེ་ཤན་ཊེག་བྱས་ནས་ར་ང་ཚོ་གི་ས་ཆ་གལ་ཆེ་བོ་འདི་འདྲ་ར་བ། རྒྱ་གར་གྱི་ས་ཆ་གལ་ཆེ་བོ་འདི་ཚོ་གཏོར་ཡས་ཀྱི་དཔེ་མི་སྲིད་ཉེན་ཁ་ཚ་བོ་རེད། ཨ་ནི་ཚང་མ་ལོ་ད་ག་རང་ཡིན་ར་མེ་སེ་ཇི་དེ། ལ་དྭགས་སའིཌ་རེད། ང་འགྲོ་ན་ད་ལ་དྭགས་རེད་བ། ལ་དྭགས་དང་ཨ་ནི་ཇམ་མུ་དང་འདི་འདྲ་ལ་ར་ད་ལྟ་གནམ་གྲུ་འདི་ཚོ་ཚང་མ་གནས་སྐབས་རིང་ལ་རེད་བ། གནམ་གྲུ་དེ་རིང་ད་རིང་ད་གནམ་གྲུ་འཕུར་མི་འདུག་ད་གནམ་གྲུ་འགྲོ་མི་འདུག་ར་བ། མཉམ་དུ་ར་བ། ད་ནི་ས་ཆ་མང་པོ་ཞིག་ལ་ར་ཇམ་མུ་དང་འདི་ཚོ་ལ་གནམ་གྲུ་འགྲོ་མི་འདུག་ར། ག་ལ་ན་གནམ་གྲུ་ད་ག་ལ་ན་གནམ་གྲུ་འགྲོ་ག་ཞིག་ན་ར་ཁོང་ཚོ་གི་ད་ཊེག་བྱས་ནས་ར་ཡང་གནམ་གྲུ་གཏོར་ཡས་ཀྱི་ཉེན་ཁ་ཚ་བོ་ར། འུ་ཆི་ནས་ར་ད་གནམ་གྲུ་འདི་ཚོ་གནས་སྐབས་རིང་ལ་ཨ་ནི་ཁྱེད་རང་ཚོ་ར་འགྲོ་དགོས་མེད་ན་ར་ད་གལ་སྲིད་ཁྱེད་རང་ཚོ་སྔོན་ནས་ཊི་ཀེ་ཊི་བཏོག་ཚར་རྒྱུ་དེ་འདྲ་ཡིན་ན་ཊི་ཀེ་ཊི་བཏོག་ས་འདི་ཚོ་སྐད་ཆ་བཤད་ནས་ར་གནས་སྐབས་ཀྱི་རིང་ལ་སོ་སོ་ག་བ་བསྡད་ཡོད་ན་ར་འོ་དེ་ལ་བསྡད་ན་ནི་སེབ་ཡག་པོ་ཡོང་ས་རེད། ངས་ཀྱི་དེ་ད་ངས་ཀྱི་སབ་སི་ཀ་རའི་བར་ལ་ཁྱེད་རང་ཚོ་ངའི་ནང་མི་འདྲ་བོ་བྱས་ནས་ར་ངས་ཁྱེད་རང་ཚོ་ལ་ད་ངས་ཀྱི་བཤད་རྒྱུ་དེ་ར་ལབ་ཡོད་ར། ཚང་མ་ལོ་བཀྲ་ཤིས་བདེ་ལེགས། ལྕགས་པོ་ནང་ག་བ་བཞུགས་ཡོད་ན་ར། ད་རིང་དགོང་དག་ལའིཊ་དེ་ཏག་ཏག་ཨོཕ་བྱས་ར། མཉམ་དུ་ཨ་ནི་ཡང་ཁྱེད་རང་ཚོ་འདུག་ད་ལྟ་ལ་དྭགས་སའིཌ་འགྲོ་ནི་ད་ལྟ་མེ་སེ་ཇི་འགྲོ་ཤག་ཤག་ར། ཨ་ནི་གལ་སྲིད་ཁྱེད་རང་ཡང་ཇེ་ནེ་རེ་ཊར་འགྲོ་སྤར་ཡས་འགྲོ་དང་ཨིན་ཝར་ཊར་ཡུས་བྱས་ནས་ནང་གི་གློག་འགྲོ་སྤར་ཡས་ན་ཨ་ནི་འདི་ལ་ཡང་ཉེས་པ་བཏང་གི་ཡིན་ན་འདི་འདྲ་འདུག་ད་ར། ཨ་ནི་འདི་ཁྲིམས་གཅིག་ར་ར། ཡུལ་འདི་ལ་བསྡད་ན་ཡུལ་ཁྲིམས་འཁྱེར་དགོས་ཡས་དེ་གལ་ཆེ་བོ་ར། འོ་བྱས་ནས་ཁྱེད་རང་ཚོ་ད་རིང་འདི་པེག་ཊིས་རེད་ཤག་ར། མོག་ཌྲིལ་པེག་ཊིས་དེ་1971་ལ་ར་ཡང་ཐེངས་མ་གཅིག་བྱས་ཤག་ར། ད་ཐེངས་མ་གཉིས་པ་དེ་ད་རིང་རེད་ཤག་ར། ཨ་ནི་འདི་ཞེད་སྣང་བྱེད་དགོས་མ་རེད། ད་ཡང་ཆུ་ཚོད་6་དང་སྐར་མ་59་ལ་སའི་རན་སྐད་རྒྱག་གི་ར། ཙང་ལ་ནི་ཡང་ཁ་ཤས་སྐད་འདི་འདྲ་གཞན་ཚོ་ཐེངས་མ་དང་པོ་གོ་ན་ར་བ། ཡང་ཉེན་ཁ་ཚ་བོ་ཧར་ཊི་ཨེ་ཊེག་ཆགས་ཡ་འདི་ཚོ་ཉེན་ཁ་ཚ་བོ་རེད་ར། འོ་བྱས་ནས་ཡང་ཡར་མར་འདི་ག་གློག་ཐོབ་རྒྱག་ག་སེ་བྱེད་དུས་ར་ཡར་མར་མུ་མེན་ཊི་བྱེད་དུས་ག་བ་ཡིན་ན་ཡང་ར་ཡོང་སྲིད་ཀྱི་ར། འདི་ནང་སྔོན་ནས་ར་ཁྱེད་རང་ཚོ་ལ་ངེད་ཀྱི་ད་འདི་འདྲ་བོ་ཞིག་ད་དྲན་གསོ་ལངས་ཡོད་ར། ཨ་ནི་ཚང་མ་ལོ་དགོང་དག་ཆུ་ཚོད་7་པ་ལ་ཚང་མ་རྒྱ་གར་རྒྱལ་ཡོངས་གློག་ཨོཕ་བྱེད་ཀྱི་ར། ཨ་ནི་འདི་སྐད་ཙང་ལ་དུ་ཞེད་སྣང་མ་བྱེད་བྱས། ཨ་ནི་ཚང་མ་སོ་སོ་སེབ་བྱས་ནས་ནང་མི་ཚང་མ་ལྷོད་ལྷོད་བྱས་ནས་བྱེད་རོགས་བྱེད། འོ་དེ་ཡིན་ར། ཡ་ཡ་ནི་ཚང་མ་ལོ་ལྕགས་པོ་གནང་། ཨ་ནི་གལ་སྲིད་ངེད་ཀྱི་བརྙན་ཐུང་ཐེངས་མ་དང་པོ་ལྟ་གི་ཡོད་ན་ཚང་མ་ལོ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ལ་མཇལ་ཆོག་ཚང་མ་ལྕགས་པོ་གནང་། བཱའི་བཱའི། བཀྲ་ཤིས་བདེ་ལེགས། ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེ་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེ་གྲོགས་པོ་ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་སྙིང་པོ་ལ་ཁྱོད་བསྡད་ཡ་རེད་ཨེ། That's why focus your goal, not a hoe.